ད་ལྟ་གནས་མཆོག་ཁུལ་དེ་དང་སྤྱིར་བཏང་ང་དགའ་ལྡན་ཕོ་བྲང་ལས་བྱེད་ཁག་ཅིག་གི་བྱེད་སྟངས་དེ་ཚོ་དངོས་གནས་དྲང་གནས་ཀྱི་ད་བོད་པ་གི་རྩ་བ་གི་སྲོལ་རྒྱུན་གྱི་ལམ་དང་ལུགས་སྲོལ་ཟེར་དེ་ལ་བོད་པ་ཚང་མ་གི་ཡིད་ཆེས་ལ་ཡ་གི་ད་གཞི་དེ་བསྐྲུན་གྱི་འདུག་བ། ག་རེ་ཟེར་བ་ན་སྐུ་མདུན་ལ་མཚན་སྨད་མ་བྱེད་མཁན་ཅིག་ལ་མཚན་སྨད་བྱེད་འདུག་ཟེར་ནས་གི་ཁོ་རང་ཚོས་ད་ལྷ་ཕབ་ནས་གི་སྐད་ཆ་དེ་འདྲ་བཤད་པ་ཙམ་ཞིག་མ་ཟད། དེ་ལ་ཡང་ད་ལྟ་འབྲས་སྤུངས་ལ་གཅིག་གི་རྒྱབ་སྐྱོར་བྱེད་ཅིག་ནི་གི། ད་དངོས་གནས་དྲང་གནས་ཀྱི་དགེ་བཤེས་མང་པོ་འདུག་བ། དྲང་མོ་ཤོད་པ་ན་དགེ་བཤེས་ནང་ལོགས་ཀྱི་མང་པོ་ཧ་གོ་ཡོད་རེད་བ། དགེ་བཤེས་དེ་ཚོ་སྤྱང་པོ་རེད་བ། ཡིན་པ་ཡིན་ནའང་ད་དེ་འདྲ་ཞིག་ནུས་ཤུགས་སླེབས་ནི་གི་དེ་ནས་ད་ཁོ་རང་ཚོ་ཡིན་པ་ཡིན་ནའང་ནུས་ཤུགས་འོག་ཏུ་མགོ་སྒུར་ནི་གི་དེ་འདྲ་ཞིག་མཚན་རྟགས་བཀོད་པ་དེ་ཚོ་ད་དངོས་གནས་དྲང་གནས་ཡག་པོ་ད་མ་རེད་རེད་བ། ང་ཚོ་རབ་ཏུ་བྱུང་བ་གཅིག་ཕར་བཞག་ནི་གི། སྐྱེ་བོ་མི་གཅིག་མི་ནག་གཅིག་ཡིན་པ་ཡིན་ནའང་བཟང་སྤྱོད་སྲུང་བ་དེ་ད་མི་ནག་ནང་ནས་གི་མི་སྐྱ་གི་ད་ཡོན་ཏན་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་བ། མི་སྐྱ་ནང་ནས་གི་མི་སྐྱ་ཡག་ག་དེ་ཚོ་ཡིན་པ་ཡིན་ན་བཟང་སྤྱོད་སྲུང་གི་ཡོད་རེད་ད། མི་ལ་མ་ཉེས་ཁ་གཡོག་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། མི་ལ་མ་ཉེས་ཁ་གཡོག་བྱེད་ཡ་ཕར་བཞག་ནས་གི། མི་ལ་མ་ཉེས་ཁ་གཡོག་བྱས་པ་ཡིན་ན་དེ་ནས། ཤེས་ས་གི་དེ་ལ་རྒྱབ་སྐྱོར་བྱས་ནས། དེ་ནས་ཁོ་རང་ཚོ་དཔེ་དེ་ཐ་ན་ཚེ་སྲོག་ཡང་བློས་གཏོང་གི་ཡོད་རེད། བཙོན་ཁང་ནང་ལ་ཡང་འགྲོ་གི་ཡོད་རེད་བ། ད་དེ་འདྲ་གི་བློས་གཏོང་བྱེད་མ་ཐུབ་པ་ཡིན་ནའང་ད་གང་ལྟར་ཀྱང་ཁོ་རང་ཚོ་ལ་སྒང་ནས་གི་ནུས་ཤུགས་ཤུགས་ཆེན་པོ་ཞིག་ཅིག་སླེབས་ནས་གི། ད་དངོས་གནས་དྲང་གནས་གི་སྐུ་མདུན་ལ་མཚན་སྨད་མ་བྱས་ན་ཤིན་ཏུ་ལབ་དགོས་རེད་བ་ད། དེ་ནས་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་བྱས་ནས་གི་མ་འགྲིག་པ་ཡིན་ནའང་འགྲིག་འདུག་ལབ་དགོས་ཀྱི་འདུག་བ་ད། དེ་འདྲ་ཡིན་པ་སོང་ཙང་དགོངས་དག་ཞུ་དགོས་ཟེར་གྱི་འདུག་བ་ད། དེ་འདྲ་བྱས་པ་ཡིན་ན་དངོས་གནས་དྲང་གནས་གི་མ་ཉེས་ཁ་གཡོག་དང་སྤྱིར་བཏང་བ་བོད་པ་གི་ལམ་དང་ལུགས་སྲོལ་དེ་ཚོ་ད་ཡག་པོ་ཅིག་མ་ཡིན་པ་ཕྱི་ལོགས་ཀ་བསྟན་གྱི་ཡོད་རེད་བ། ཉི་མ་ཡིན་པ་ཡིན་ནའང་ཁོ་རང་ཚོས་ད་བོད་པ་གི་ལམ་དང་ལུགས་སྲོལ་བསྡུས་པ་དེ་བེད་སྤྱོད་བཏང་ནས་ད་ལྟ་དེ། གནས་ཆུང་སྐུ་རྟེན་དེ་ཚོ་བེད་སྤྱོད་བཏང་ནས་གི་བློ་བཟང་སེང་གེའི་སྐབས་དུ་ལ་ཡིན་པ་ཡིན་ན། ཅིག་བར་ལམ་ང་རང་ཚོ་སྨན་རྩིས་ཁང་གི་མཛད་སྒོའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ལྗིད་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེའི་ཐོག་ལ་ད་རེས་ང་ཚོ་ཉེ་ཆར་ཅིག་གྲོས་ཚོགས་གྲོལ་བའི་སྐབས་ལ་གཏང་རག་གི་སྤྱན་འདྲེན་ཞུ་བའི་སྐབས་ལ་ཆོས་སྐྱོང་ཚོས་ཧ་ལས་པའི་ད་བཀའ་ལུང་ལྗིད་པོ་ཞེ་པོ་ཅིག་ཕེབས་འདུག་བ། དེ་འདྲ་ལ་བརྟེན་ནས་ཨ་ནི་ཅིག་སོ་སོའི་འགན་འདི་ད་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་ཙང་འདི་འདྲའི་ཐོག་ནས་བཟང་སྤྱོད་ཐོག་ནས་དེ་འགན་འཁུར་མ་ཐུབ་པ་ཅིག་གནས་སྟངས་ཅིག་སེམས་ནང་ལ་དོགས་འདྲི་དེ་ཡོད་པ་ཡིན་ཙང་བཟང་སྤྱོད་ཐོག་ནས་དགོངས་པ་གནང་རོགས་གནང་ཞེས་བྱས། སྐབས་དེ་དུས་ཨ་མདོ་གི་བདེ་སྐྱིད་ཆོས་དབྱིངས་ཟེར་ཡ་དེ་དང་དེ་ནས་དབུས་གཙང་གི་འབྲོང་ཆུང་དངོས་གྲུབ་ཟེར་ཡ་དེ་ཚོ་ཚང་མ་གི་དགོངས་པ་བཞེས་ནས་གི་དངོས་གནས་ཧ་ལས་ཤིག་བྱས་སོང་། སྐབས་དེ་དུས་སྐུ་མདུན་གྱི་གསུང་དང་དེ་ནས་ལྷག་པར་དུ་གནས་ཆུང་བཀའ་བློན་དེ་ཚོ་ལ་ཁ་གཡར་ནས་གི་ཁོ་རང་ཚོས་དགོངས་པ་བཞེས་ཡོད་རེད། དེ་ནས་ཁ་གཡར་ས་རྩ་བ་ཡིན་ན་ཁ་གཡར་ས་རག་ཡ་ཡིན་པ་རེད་བ། དེ་ནས་ཁྲོམ་ཕུ་ཡིན་པ་ཡིན་ན་ཁ་གཡར་ས་རྩ་ནས་གི་ཁོ་རང་གི་བཙན་འཛུལ་བྱེད་བསམ་ས་དེ་ཚོ་ལ་བཙན་འཛུལ་བྱེད་ཀྱི་འདུག་བ། སྐབས་དེ་དུས་གནས་ཆུང་གི་བཀའ་བློན་ལ་ཁ་གཡར་ནས་གི་ཁོ་རང་ཚོས་དགོངས་པ་བཞེས་ཡོད་རེད། ད་ད་ལྟ་ཡིན་པ་ཡིན་ན་སྤྱི་འཐུས་དེ་ཚོ་ལ་འོས་ཤོག་མི་རག་ཡ་ཆེད་དུ་ཁོ་རང་ཚོས་གནས་ཆུང་གི་བཀའ་ཕབ་པ་རེད་ཟེར་ནས་གི་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་ནས་གི་དེ་འདྲ་ལས་གི་འདུག་བ། དེ་ནས་གནས་ཆུང་རྡོ་རྗེ་ཡིན་པ་ཡིན་ན་གནས་ཆུང་སྐུ་རྟེན་གི་གསུངས་པ་ལས་གི་བརྒལ་ནས་གི་དེ་ནས་ཁོ་རང་གི་འགྲེལ་བཤད་བརྒྱབ་ནས་གི་ཡོང་གི་འདུག་དེ་ལས་ཀྱང་གལ་ཆེ་ཤོས་ཤིག་ལ་ད་འབྲས་སྤུངས་ལ་སྤྱི་ཡིན་པ་ཡིན་ན་ཁོ་རང་ཚོས་མི་15་གི་ད་བཙན་དབང་ཟེར་ན་མི་འདུག་གཉའ་གནོན་འོག་ཏུ་མགོ་སྒུར་ནས་གི་ད་ཁོ་རང་ཚོའི་མཚན་རྟགས་འདི་འདྲ་བཀོད་འདུག་བ། འདི་ཚོ་དངོས་གནས་དྲང་གནས་ཀྱི་ལོ་རྒྱུས་སྒང་ནས་གི་ཉེས་ཅན་པ་རེད། ད་དངོས་གནས་དྲང་གནས་ཀྱི་ལོ་རྒྱུས་སྒང་ནས་ཉེས་ཅན་པ་རེད། ག་རེ་ཟེར་བ་ན་སྤྱི་འཐུས་རྣམ་པ་གཉིས་ཆ་གི་སྐུ་མདུན་ལ་མཚན་སྨད་བྱེད་མྱོང་ཡོད་ཀྱི་ཡོད་མ་རེད། ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་བྱས་ནས་གི་དཀྲུག་མྱོང་ཡོད་ཀྱི་ཡོད་མ་རེད། མེད་ཀི་མེད་ཀི་ལ་ཡང་དཀྲུག་འདུག་ཟེར་ནས་གི་ད་དཔེ་དེ་དབང་ཆ་ཡོད་མཁན་གི་ཕྱོགས་སུ་ལངས་ནས་གི་དེ་ནས་ཉམ་ཆུང་ལ་ཐུབ་ཚོད་བྱས་ནས་གི་མི་དཀར་པོ་ལ་ཞྭ་མོ་ནག་པོ་གཡོགས་པ་ཡིན་ན། དེ་ནས་དངོས་གནས་དྲང་གནས་གི་སྤྱི་ཚོགས་ཟེར་འདི་ལ་དྲང་བདེན་དང་བདེན་པ་ཟེར་དེ་མེད་པ་ཆགས་ཚར་འདུག་མ་ཉེས་ཁ་གཡོག་བྱས་ནས་ཡོང་པ་དེ་ཡང་སྤྱིར་བཏང་གི་ད་ཕྱོགས་གཅིག་ནས་གི་གཞན་པ་དེ་གི་འགོ་བཙུགས་ནས་ཡོང་གི་འདུག་རྐུན་མ་ཅིག་བརྒྱབ་པ་ཡིན་ན་རྐུན་མ་རྒྱག་མཁན་དེ་ཚོས་རྐུན་མ་བརྒྱབ་ནས་ཡོང་གི་འདུག་དེ་ནས་དེ་ལ་ཁ་གཏད་བཅག་ནས་གི་རྐུན་མ་བརྒྱབ་པ་དེ་ཡག་པོ་མ་རེད་ལབ་པ་ཡིན་ན་དེ་ནས་བར་དུ་ནས་གི་མི་མགོ་བདེ་ དྲན་དུ་ཡོད་མཁན་དང་འགན་མི་འཁུར་མཁན་དེ་ཚོ་ཡིན་པ་ཡིན་ན། དེ་ནས་རྐུན་མ་རྒྱག་མཁན་དང་རྐུན་མ་རེད་ཟེར་མཁན་གཉིས་ཀ་གཅིག་པ་རེད། ཁོ་རང་གཉིས་ཆ་གི་འཁྲུག་པ་རྒྱག་གི་འདུག་དེ་འདྲ་གི་འགྲེལ་བཤད་རྒྱབ་ནས་གི་དེ་ནས་བདེན་པ་དང་རྫུན་པ། དཀར་པོ་དང་ནག་པོ་ཟེར་གི་སྤྱི་ཚོགས་ནང་ནས་གི་དབྱེ་བ་མེད་པ་དེ་འདྲ་ཅིག་བཟོ་གི་འདུག་དེ་འདྲ་ཞིག་ནས་གི་སྤྱི་ཚོགས་རུལ་སུངས་ཆགས་ཀྱི་ཡོད་རེད། རྡོག་རྡོག་སྐྱེ་བོ་རླབས་ཆེན་པོ་དེ་ཚོ་ཡིན་པ་ཡིན་ན། བདེན་པའི་ཆེད་དུ་ཚེ་སྲོག་གཏོང་གི་ཡོད་རེད། བདེན་པའི་ཆེད་དུ་དཀའ་ལས་སྦྱོང་གི་ཡོད་རེད། དེ་འདྲ་ཞིག་གི་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་ཡོད་རེད་བ། ད་ད་ལྟ་ཡིན་པ་ཡིན་ན་ང་ཚོ་བོད་པ་གི་སྤྱི་ཚོགས་ད་དེ་སྲོལ་རྒྱུན་ལམ་ལུགས་ལྡན་པའི་སྐུ་རྟེན་དེ་ཚོ་ལ་མི་མང་པོ་ཞིག་གིས་ད་ལྟ་ཡིད་ཆེས་མེད་པ་ཆགས་ཚར་བསྡད་ཡོད་རེད། ག་རེ་ཟེར་བ་ཡིན་ན་སྐུ་རྟེན་བེད་སྤྱོད་ལོག་པ་བཏང་ནས་གི་ད་དེ་གནས་ཆུང་གི་གསུངས་ཡོད་རེད་གི་དེ་འདྲ་གསུང་གི་འདུག་ད་དངོས་ཆ་ནས་གི་གནས་ཆུང་དངོས་གནས་དྲང་གནས་གི་དེ་འདྲ་གསུངས་ཡོད་མ་རེད་བ། སྐུ་རྟེན་དེ་ཚོ་བེད་སྤྱོད་བཏང་ནས་གི་དེ་འདྲ་ཞིག་ད་ཆབ་སྲིད་ནག་པོ་འཁྲབ་ནས་གི་ཡང་སེ་ཡང་སེ་བོད་པ་སྤྱི་ཚོགས་ནང་ལ་ཡོང་གི་འདུག་དེ་ནས་སླར་ཡང་བེད་སྤྱོད་ཡང་སེ་ཡང་སེ་བཏང་གི་འདུག་སྔོན་མ་དགེ་འདུན་ཆོས་འཕེལ་བླ་བྲང་ནས་གི་ད་འགྲོ་ལས་གཞུག་ལ་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། བླ་བྲང་དགོན་པ་གི་སྐུ་ཞབས་ཁ་ཅིག་དགེ་འདུན་ཆོས་འཕེལ་ང་རྒྱལ་ཆེ་པོ་དབང་གིས་བླ་བྲང་དགོན་པ་ནས་གི་བསྡད་མ་ཐུབ་པར་ནས་གི་སྐད་ཆ་དེ་བཤད་ཡོད་རེད་བ། རྐྱེན་དགེ་འདུན་ཆོས་འཕེལ་ང་རྒྱལ་ཆེ་པོ་དབང་གིས་གནས་ཆུང་ཆོས་རྒྱལ་གྱི་བླ་བྲང་དགོན་ནང་ནས་གི་བསྡད་ཀྱི་ཡོད་མ་རེད། དེ་འདྲ་གི་སྐད་ཆ་བཤད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཉི་མ་ནས་གི་སྤྱི་བཏང་གི་ད་གནས་ཆུང་དང་ལྷ་དེ་ཚོ་བེད་སྤྱོད་གཏོང་ཡ་དེ་ད་ལྷ་ལ་ཡིད་ཆེས་ཤུགས་ཆེན་པོ་བྱེད་མཁན་གྱི་སྤྱི་ཚོགས་ནང་ནས་གི་ཡང་སེ་ཡང་སེ་ཡོང་གི་ཡོད་རེད། དེ་ཚོ་ལྷ་སྡུག་ཅག་ཡིན་པའི་དབང་གིས་མ་རེད། ལྷ་བེད་སྤྱོད་གཏོང་མཁན་གྱི་མི་དེ་ཚོ་རེད་བ། ད་མི་དེ་ཚོ་ཁྲམ་པ་ཆགས་ནས་གི་དེ་ནས་སྤྱི་ཚོགས་ཀྱི་ལམ་དང་ལུགས་སྲོལ་གྱི་ནང་ལོགས་ནས་གི་ཡོད་པ་གི་དེ་ཚོ་བེད་སྤྱོད་བཏང་ནས་གི་ཁོ་རང་ཚོའི་དབང་ཆ་སྒེར་གཅོད་དང་ལྐོག་ཟ་རུལ་སུངས་ཆགས་ཀྱི་ཡོད་རེད། དཔལ་འབྱོར་ཤུགས་ཆེན་པོ་ཅིག་བརྩི་མཁན་གྱི་སྤྱི་ཚོགས་ནང་ལོགས་ནས་གི་ཡིན་པ་ཡིན་ན་དེ་ནས་དབང་ཆ་ཡོད་མཁན་དེ་ཚོས་དཔལ་འབྱོར་བེད་སྤྱོད་བཏང་ནས་གི་རུལ་སུངས་མང་པོ་བྱ་གི་འདུག་ལྐོག་ཟ་རུལ་སུངས་བྱ་གི་འདུག་ད་ག་ནང་བཞིན་དུ་ཆབ་སྲིད་པ་དེ་ཚོ་ཡིན་པ་ཡིན་ན་སོ་སོ་གི་དབང་ཆ་སྒེར་གཅོད་ཡིན་གི་ཧ་དེ་འདྲ་གི་རུལ་སུངས་གི་ཡོད་རེད། ད་ག་ནང་བཞིན་དུ་ཆོས་དད་ཆེན་པོ་ཡོད་མཁན་དེ་ཚོ་ཡིན་པ་ཡིན་ན་ཆོས་བེད་སྤྱོད་བཏང་ནས་གི་འོ་དེ་འདྲ་མགོ་སྐོར་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ལས་ཀ་ལས་སྟངས་དེ་གི་བོད་པ་མང་པོ་ཞིག་གིས་ད་སྐུ་རྟེན་ཟེར་ཡ་དེ་ལ་ཡིད་ཆེས་བརླག་ཡ་གི་རྩ་བ་དེ་བཙུགས་ཚར་རེད། ག་རེ་ཟེར་བ་ན་ཡིད་ཆེས་བརླག་སོང་བ་ཡིན་ན་དེ་ནས་སྐུ་རྟེན་ཟེར་ཡ་དེ་ཚོ་ཚང་མ་འོ་ད་ལྟ་ནུས་པ་ཅིག་ཡོད་དགོས་ཡ་དང་ལྷ་ཟེར་ནས་གི་ནུས་པ་ཡོད་དགོས་ཡ་དེ་མི་མང་གི་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་བ། མི་མང་གི་ཡིད་ཆེས་བརླག་སོང་བ་ཡིན་ན་དེ་ནས་དེ་ལ་ནུས་པ་ག་ཁུ་ཅིག་ཡོད་མ་རེད། ནུས་པ་ཡོད་དགོས་པ་དེ་ཡིད་ཆེས་སྒང་ནས་ཡོང་གི་ཡོད་རེད་པ། ད་ད་ལྟ་ཡིན་པ་ཡིན་ན་ཁོ་རང་ཚོས་སྐུ་རྟེན་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་གི་རྫུན་མ་བཤད་ཀྱི་ནས་མི་ལ་མ་ཉེས་ཁ་གཡོག་བཤད་ཀྱི་ནས་གི་དེ་འདྲ་ཅིག་ཡོང་གི་འདུག་བ། དེ་འདྲ་ཅིག་ཡོང་པ་ཡིན་ན་དེ་ནས་མི་དེ་ཚོས་སྐུ་རྟེན་ལ་རིམ་པ་བཞིན་དུ་ཡིད་ཆེས་བརླག་འགྲོ་ད། ད་ལྟ་ལྷོད་ལྷོད་ཀྱི་ནས་བརླག་ཡོང་གི་འདུག་བ། དེ་ནས་དེ་སུ་འགྲོ་བ་ཡིན་ན་དེ་ནས། ལམ་སང་བརླག་ནས་གི་དཔེ་དེ་བེད་སྤྱོད་མེད་པ་ཆགས་ཀྱི་རེད་ད། དེ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་འདྲ་རེད། དང་པོ་ལྷོད་ལྷོད་བྱས་ནས་གི་ཡིད་ཆེས་བརླག་ནས་ཡོང་གི་རེད། དེ་ནས་གཞུག་ལ་ཡིད་ཆེས་ལ་རྩིས་གི་དེབ་ཅིག་དང་ཆུ་ཚོད་ཐུང་ཐུང་ཅིག་ནང་བརླག་གི་རེད། ད་ལྟ་དེ་འདྲ་བྱས་ནས་གི་ཡོང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་འོས་བསྡུ་ཁ་ཐུག་ལ་གནས་ཆུང་སྐུ་རྟེན་བེད་སྤྱོད་བཏང་པ་དེ་དངོས་དྲང་གནས་གི་ཡག་པོ་མ་རེད། ལྷག་པར་དུ་དེ་ལ་རྒྱབ་སྐྱོར་བྱས་ནས་གི་ད་ལྟ་དེ་མཚན་རྟགས་བཀོད་མཁན་དེ་ཚོ་ཡིན་པ་ཡིན་ན་རྩ་བ་ནས་གི་ཡག་པོ་མ་རེད། ག་རེ་ཟེར་བ་ན་མ་ཉེས་ཁ་གཡོག་བྱས་ནས་གི་ད་མི་གཅིག་ནག་པོ་བཟོ་གི་ཡོད་རེད་པ། དབང་ཆ་ཡོད་མཁན་དང་བཙན་པོ་དང་ནུས་ཤུགས་ཅན་ལ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་དངོས་དྲང་གནས་གི་འདི་ཚོ་ཚང་མ་འོ་ད་མ་འོངས་པ་ལོ་རྒྱུས་ནང་ནས་གི་ནག་པོ་ནག་རྐྱང་ཆགས་ཀྱི་རེད།